ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་ཨ་མདོ་རྔ་བ་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་མི་ཞིག་ལ་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་གྱི་གནས་ཚུལ་དང་། དེ་ནས་རྒྱ་ནག་གི་བཙོན་ཁང་ནང་དུ་ཡོད་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྙུང་གཞི་བཞེས་ནས་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་སུ་སོང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཨ་མདོ་རྔ་བ་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་མི་ཞིག་ལ་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་11་པའི་ཚེས་29་ཉིན་རྔ་བ་རྫོང་ཅ་ཞང་ར་རི་བའི་བློ་གྲོས་ཚང་གི་བུ་ཚེ་རིང་། ལོ་26་ཡིན་པ་ཁོང་ལ་རྔ་བ་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། མི་རིང་བར་ས་གནས་གཞན་ཞིག་ལ་སྐྱེལ་རྒྱུ་ཡིན་འདུག་ཁོང་ཆུང་དུས་ནས་རྔ་བ་ཀིརྟི་དགོན་པའི་གྲྭ་བ་བྱས་ཤིང་། སྤྱི་ལོ་2007་གི་ལོ་ཙམ་ལ་གྲྭ་བ་ལོག་ནས་འབྲོག་སར་ནང་མི་དང་མཉམ་དུ་བསྡད་འདུག་སྤྱི་ལོ་2008་ཀྱི་ལོར་རྔ་བ་རྫོང་ཅ་ཞང་ཐོག་ཏུ་ངོ་རྒོལ་གྱི་སྣེ་ཁྲིད་པ་དང་ཉེས་ཅན་གཏེ་བོ་ཡིན་ཟེར་ནས་རྒྱ་ནག་གི་འབྲེལ་ཡོད་ཚན་པས་རྩད་གཅོད་རིམ་པར་བྱས་ཏེ། 2010་ལོའི་ཟླ་བ་4་པའི་ནང་རྔ་བ་རྫོང་ཐོག་གི་ཟ་ཁང་ཞིག་ཏུ་ཚེ་རིང་འཛིན་བཟུང་བྱས་ནས། ལོ་1་དང་ཕྱེད་ཀ་ལྷག་གི་རིང་ལ་ཐག་གཅོད་གང་ཡང་མ་བྱས་པར་རྔ་བ་རྫོང་དུ་བཀག་ཉར་བྱས་འདུག་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་དུ་སྙུང་གཞི་བཞེས་ནས་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་སུ་སོང་ཡོད་པ་རེད། གནས་ཚུལ་ཡོང་ཁུངས་ལྟར་ན། ཉེ་ཆར་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྲིང་མོ་གཉིས་བཙོན་ཁང་དུ་སོང་ནས་ཁོང་ལ་མཇལ་འཕྲད་གནང་སྐབས། ཁོང་གི་རྐང་པར་སྙུང་གཞི་བྱུང་ཡོད་པ་དང་། སྐུ་གཟུགས་ཀྱི་གནས་སྟངས་སྔར་ལས་ཇེ་སྡུག་སུ་སོང་ཡོད་པ་དངོས་སུ་མཐོང་འདུག་རྒྱ་ནག་གཞུང་གིས་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ། 2002་ཀྱི་ལོར་ས་གནས་དེ་ལ་འབར་རྫས་འབར་བའི་ཉེས་མིང་བཙུགས་ནས་སྲོག་ཁྲིམས་བཅད་ཡོད་པ་དང་། 2005་གི་ལོར་ཁོང་གི་སྲོག་ཁྲིམས་དེ་ཚེ་བཙོན་དུ་བསྒྱུར་ཡོད་པ་རེད། རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་དྲང་བདེན་གྱི་ཁྲིམས་བཤེར་བྱས་མེད་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བོད་ནས་དུས་འཁོར་དབང་ཆེན་ལ་ཕེབས་པ་ཚོ། བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་སོགས་ངོ་སྤྲོད་གནང་འདུག་རེས་གཟའ་ཉི་མའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས། གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཞུ་བར་བཅར་མཁན་བོད་ནས་ཕེབས་པ་ཚོ། ཐོག་མར་བོད་མི་ཚོ་བཙན་བྱོལ་དུ་འབྱོར་བ་ནས་བཟུང་ཆབ་སྲིད་དང་སྤྱི་ཚོགས་ཀྱི་འཕོ་འགྱུར་སོགས་ཀྱི་གནས་སྟངས་ངོ་སྤྲོད་གནང་འདུག་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་རྒྱལ་བ་རིན་པོ་ཆེ་གིས་ཟླ་བ་འདིའི་ཚེས་31་ཉིན་ནས་བཟུང་ཉིན་གྲངས་10འི་རིང་ལ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་རྒྱུ་ཡིན་པ་དང་། ད་ལྟ་ནས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཆོས་ཞུ་བ་མང་བོ་གནས་མཆོག་རྡོ་རྗེ་གདན་ལ་འདུ་འཛོམས་བྱུང་ཡོད་པ་རེད། ཐའེ་ཝན་ནང་རྒྱ་ནག་གི་དམངས་གཙོ་ལས་འགུལ་དང་མ་འོངས་བོད་ཞེས་པའི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ཞིག་ཚོགས་འདུག་ཐའེ་ཝན་དུ་ཡོད་པའི་བོད་རིགས་ཚོགས་པ་དང་བོད་རྒྱ་མཐུན་ཚོགས་གཉིས་ཀྱིས་མཉམ་འབྲེལ་གྱིས་གོ་སྒྲིག་བྱས་པའི་རྒྱ་ནག་གི་དམངས་གཙོ་ལས་འགུལ་དང་མ་འོངས་པའི་བོད་ཞེས་པའི་ཚོགས་འདུ་དེ་ལ། ཨ་རི་དང་རྒྱ་གར། ཧོང་ཀོང་། རྒྱ་ནག་སྐམ་ས་ཆེན་པོ་སོགས་ནས་དགེ་རྒན་ཆེན་མོ་དང་ཉམས་ཞིབ་པ་མང་བོ་ཞིག་ཕེབས་ནས། རྒྱ་ནག་གི་དམངས་གཙོ་དང་བོད་ཀྱི་གནད་དོན་སྐོར་ལ་གསུང་བཤད་གནང་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུ་གི་སྐབས་སུ། ཚོགས་ཞུགས་པ་ཡོངས་ནས་ཕན་ཚུན་བསམ་ཚུལ་བརྗེ་རེས་དང་བགྲོ་གླེང་ལྷུག་པོ་གནང་ཡོད་པའི་སྐོར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གནས་ཚུལ་སྤེལ་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།